འོ་དེ་ནས་ད་ཁོ་ལུང་དེ་མར་དྲངས། ལུང་དེ་ཚོ་དཔེ་ཆ་དེ་ཚོ་བསྒྲིགས་ནས་ད་མང་བ་རེ་ཐང་རིམ་པ་བསྒྲིགས་གི་བ། རང་ཁ་ནང་གི་འདི་ཞིག་གི་རེད་ཟེར་བསྒྲིགས་གི་ཡོད་མ་རེད། ད་འདི་གི་རྒྱུད་བཞི་གི་ནང་ན་དཔེར་ན་རྒྱུད་བཞི་གི་སྔོན་གི་བསྟན་བཅོས་ཅིག་གི་ནང་འདི་བཤད་གོ་གི། རྒྱུད་བཞི་གི་ནང་འདི་འདྲའི་ལུང་དྲངས་ཤག་འདི་བལྟས་ན་རྒྱུད་བཞི་གི་སྔོན་དུ་འདི་འདྲའི་བརྩམས་ཤག་ད་དེ་བསྒྲིགས་གི་ཡོད་རེད་བ། དེ་ལ་བལྟས་ནས་ཡོང་ན་ད་སྔོན་ཆད་ཀྱི་ད་ང་ཚོ་བླ་མ་མཁས་པ་མང་པོ་ཞིག་གིས་ད་ཡེ་ཐོག་ཡོན་ཏན་མགོན་པོ་རྙིང་མ་ཡོན་ཏན་མགོན་པོ་ཟེར་བ་ཅིག་བྱུང་ཡོད་པ་རེད་ཡོད་མ་རེད་ཟེར་ནས་རྩོད་པ་དེ་འདྲའི་བྱུང་གི་འདུག་ཟེར། འདི་དོན་དང་མཐུན་པ་ཅིག་རེད་ཟེར་ནས་ཁོ་ལྟ་བ་དེ་སྟོན་པ་རེད། རྒྱུད་བཞི་ཡོན་ཏན་མགོན་པོ་རྩ་བ་ཉིད་ནས་ཡོད་དང་མེད་ཟེར་ན་དེ་ནི་སྐད་ཆ་དེ་ཞིག་དེ་སྤྱིར་བཏང་གི་བཤད་ན་ང་ཚོ་གྲོང་པ་གི་ཚོ་སུ་ཅིག་རེད་དོ། དོན་དེ་ག་རེ་བྱེད་དགོས་རེད་ན། སྒྲུབ་བྱེད་བཏང་ནས་ཡོང་ནས་ད་སྒྲུབ་བྱེད་བཏང་ནས་ད་སྒྲུབ་བྱེད་གི་གནད་དེ་ད་ཕོག་ས་འགྲོ་གི་མི་འདུག་ཟེར། ད་ཡེ་ཐོག་ཡོན་ཏན་རྙིང་མ་མགོན་པོ་ཡོན་ཏན་མགོན་པོ་ཟེར་ན་ཅིག་ཡོང་ན་ད་སྒྲུབ་བྱེད་དོན་ཕོག་ས་འགྲོ་གི་མི་འདུག་ཟེར་ནས། བྱུང་ཡོད་རེད་ཡོད་མ་རེད་ཟེར་ལས་སླ་བོའི་སྒོ་ནས་ཐག་ཆོད་པ་དེ་འདྲ་ཅིག་མ་རེད། འོ་དེ་ཅིག་ད་ཁོང་འབུམ་རམས་པ་གི་ཆེད་རྩོམ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནུབ་ཕྱོགས་གི་བོད་པ་གི་སྨན་གི་སྐོར་ཅིག་འབྲི་དགོས་ན། རྒན་ཡང་དགའ་ལགས་གི་འབུམ་རམས་པ་གི་ཆེད་རྩོམ་དེ་ཚང་མ་གི་ལུང་འདྲེན་བྱེད་ཀྱི་ཡོད་རེད། རྒྱུད་བཞི་གི་སྐོར་བཤད་པའི་ལྷ་སོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་ཆགས་བསྡད་ཡོད་ཅིག་ང་ཚོ་བོད་ནང་ལ་སོང་ནས་ད་ཁོ་དཀའ་ངལ་འཕྲད་ཡག་གི་རྒྱུ་མཚན་ནི་དེ་འདྲའི་རེད། དེ་ནས་ནུབ་ཕྱོགས་ནས་ལོ་མང་པོ་བསྡད། ནུབ་ཕྱོགས་ནས་བསྡད་དེ་ནས་དེ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་ནས་དཀའ་ངལ་བྱུང་བ་དེ་འདྲའི་ཅིག་རེད། དེ་ད་བོད་ཡིག་གི་ལ་ཀ་ནས། བོད་ཡིག་གི་ལ་ཀ་ནས་ཅི་ཟེར་གི་ན། བོད་ཡིག་གི་ལ་ཀ་ནས་ད་དཔེ་ཆ་ག་རེ་ག་རེ་བྲིས་ཡོད་དེ་ཁྱོད་རང་ཚོ་གི་བལྟས་ད། ད་ཁོ་ཚོ་འདི་ན་མང་པོ་ཁྱབ་བསྒྲགས་བྱེད་གི་འདུག་དེ་བལྟས་ན་དེ་ཤེས་གི་འདུག་དེ་ད་གཉིས་པ་མོ་དེ་ག་རེ་བཀོད་ཡོད་རེད་ཟེར་ན། ད་མི་མང་པོ་ཕལ་ཆེར་བོད་པ་གི་ནང་ནས་ཤེས་གི་མི་འདུག་ཕལ་ཆེར་ཤེས་གི་མི་འདུག་འདིའི་སྐོར་ཅིག་རེད། ད་རྒན་ཡང་དགའ་ལགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ད་ལུས་པོ་མ་བདེ་བ་རེད་མ་གཏོགས་ཁོ་མ་འོངས་པའི་འཆར་གཞི་ཟེར་བ་འདྲ་བོ་ཅིག་ཡོད་རེད་བ། མ་འོངས་པའི་འཆར་གཞི་ཞིབ་འཇུག་གི་ཁ་ཕྱོགས་དེ་ད་ངས་གོང་དུ་བཤད་པ་དེ་རེད། ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་སྨན་ཟེར་བ་འདི་ད་ངེས་ནས་ཚན་རིག་ཟེར་ན་ཆོག་གོ། ད་གང་ལྟར་རིག་གཞུང་སྣ་མང་འདྲེས་ནོ་གི་རིག་གཞུང་ཅིག་རིག་གཞུང་མང་པོ་འདྲེས་ནས་གི་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་གི་སྨན་གཞུང་ཅིག་རེད། ད་སྨན་གཞུང་དེ་ཡིན་ན་ང་ཚོ་རྒྱ་གར་གི་སྨན་གཞུང་། རྒྱ་གར་གི་སྨན་གི་ཤན་ཞུགས་ཡོད་པ་དེ་ང་ཚོ་གསལ་བོ་ཤེས་གི་ཡོད་རེད། རྒྱ་ནག་གི་ཤན་ཞུགས་ཡོད་པ་དེ་ང་ཚོ་ཤེས་གི་ཡོད་རེད། ད་ཡིན་ན་ཡང་ཁྲོམ་གི་ཤན་ཞུགས་ཡོད་པ། ཁྲོམ་ཟེར་གོ་དེ་ད་རོམ་འདྲ་ཟེར་གི་ཡོད་རེད། གྷི་རིག་གི་སྐད་ལ་བཤད་གི་རེད། དེ་ག་ལེ་ནོ་ཟེར་ནས། ད་ག་ལེ་ནོ་ཟེར་ནས་ང་ཚོ་གི་སྨན་གི་ལོ་རྒྱུས་ཐོག་ན་རང་ཡོང་གི་ཡོད་རེད་པ། འོ་དེ་ཚོ་གི་སྐོར་དེ་ད། ད་སྤྱིར་བཏང་གི་སྔོན་ཆད་ཁི་རིས་ཏི་བེག་ཝིཐ་ཨིན་ཌི་ཡ་ན་དགེ་རྒན་ཅིག་ཡོད་ཨ། ཁོ་རང་གིས་ཅིག་བྲིས་ཡོད་མ་གཏོགས་ཞིབ་ཕྲ་ཞིབ་འཇུག་བྱས་ཡོད་མ་རེད། དེ་ཞིབ་འཇུག་བྱས་མེད་ཀྱི་སྒང་ལ་ད་ཅི་རེད་ཟེར་ན། ད་ག་ལེ་ནོ་གི་རོམ་གི་ལོ་རྒྱུས་དང་གྷི་རིག་གི་བོད་སྨན་གི་ཤན་ཞུགས་དེ་ད་བོད་པ་ནང་ལ་ག་འདྲ་ཞིག་ཡོད་རེད། ད་འདི་ལ་ཁོ་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་མ་འོངས་པ་གི་འཆར་གཞི། ད་ཁོ་མི་ཚེ་བརྟན་པ་ཡིན་ན་འདིའི་སྐོར་ལ་འགྲོ་ཡ་རེད་ཤག་ད་བོད་ནང་ནས་དཔེ་ཆ་དཀའ་ངལ་བྱུང་གི་ཡོད་རེད། དཔེ་ཆ་ཕྱི་རྒྱལ་གི་དཔེ་ཆ་མང་པོ་ཅིག་ལྟ་ཐུབ་ཀྱི་ཡོད་མ་རེད། དེ་ནས་ཁོ་རང་ལུས་པོ་བདེ་བོ་ཡོད་མ་རེད། དེ་ནས་ལས་ཀ་མང་པོ་རེད། ཞིབ་འཇུག་བྱས་ནས་ཁོ་རང་ཡིན་ཀྱང་སྤྱིར་བཏང་ཡིན་གྱི་ན་ད་མཁས་པ་དེ་ཚོ་ཡིན་ན་ངས་ནི་ཞིབ་འཇུག་བྱས་བསྡད་ན་དེ་འགྲིག་གི་བསྡད་ཡོད་རེད་བ། ད་ཞིབ་འཇུག་རྐྱང་རྐྱང་བྱས་ནས་བསྡད་ཆོག་གི་མི་འདུག་བ། ཐོག་མ་སྐྱོང་དགོས་གི་འདུག་ཡ། དེ་ནས་ལས་ཀ་ལས་མང་པོ་མང་པོ་ཅིག་ཕ་གི་རིག་གཞུང་ལ་འབྲེལ་བ་མེད་ནོ་ལས་ཀ་མང་པོ་དེ་འདྲའི་ལས་དགོས་གི་འདུག་དེ་འདྲ་བྱས་ནས་ཁོམ་པ་མེད་པ་བྱུང་བ་རེད། དེ་ནས་ད་ཁོ་ཞིབ་འཇུག་མ་བྱུང་དེ་རེད། ད་ཡིན་ན་ཡང་ཁོ་ཆེད་རྩོམ་ཡང་ཆུང་ཆུང་ཅིག་མདོར་བསྡུས་ཅིག་ད་འདི་ཆེད་རྩོམ་ཉུང་ཉུང་ཅིག་ད་གྷི་རིག་གི་སྨན་དང་བོད་སྨན་གཉིས་བསྡུར་བ་ཟེར་ནས་འདི་མོ་ཆེད་རྩོམ་ཅིག་དབྱིན་ཇི་ལ་ཀ་བྲིས་ནས་དེར་པར་སྐྲུན་བྱས་ཡོད་རེད། ད་འདི་ཁོ་གི་མ་འོངས་པ་གི་འཆར་གཞི་དེ་འདྲ་རེད། ད་ཡིན་ན་ང་ཚོ་བོད་པ་འདི་དེ་འདྲ་རེད་འདུག་ཨ། ཞིབ་འཇུག་དེ་འདྲ་ཆེན་པོ་ཅིག་ཡོང་ཅིག་གང་ལ་ད་ཁོ་ད་མ་བདེ་བ་རེད། དེ་ནས་དེ་ད་ཁོ་བྱེད་མ་ཐུབ་པ་རེད། ད་ཁོ་འཆར་གཞི་འདི་འདྲ་རེད། ངེད་གཉིས་ཀྱིས་དེ་སྐོར་ལ་བགྲོ་གླེང་མང་པོ་བྱས་ཡོད། རབ་དང་རིམ་པ་བྱས་ཡོད། དེ་ནས་ང་ནུབ་ཕྱོགས་ན་བསྡད་ཡོད་ཙི་སྒང་ལ་ད་དཔེ་ཆ་བསྐུར་ཡ་དང་དེ་ཚོ་སྟེར་བསྡད་ཡོད་རེད་བ། ངེད་ཚོ་དེ་འདྲའི་སྟེར་བསྡད་ཡོད། སྟེར་བསྡད་ཡོད་རེད། དེ་ནས་སྟེར་བསྡད་ཡོད་ཙི་སྒང་ལ་ད་ངས་དཔེ་ཆ་བསྐུར་ཡ་དང་ཁོ་རང་གི་ཆེད་རྩོམ་དགོས་ཀྱི་ཡོད། འདི་གི་ཆེད་རྩོམ་འདི་འདྲའི་རིགས་ན་ཕར་ཚུར་བསྐུར་ཡ་དང་དེ་བགྲོ་གླེང་བྱེད་ཡ་དང་དེ་འདྲའི་རེད། དེ་འདྲའི་བྱེད་ཀྱི་ཡོད་རེད། ད་ཁོ་དམིགས་ཡུལ་འཆར་གཞི་དེ་འདྲའི་ཡིན་ཟེར་ནས། དེ་འདྲའི་གསུང་གི་འདུག་ཨ། ད་དེ་ཅིག་ཐོན་ཡོང་མ་རེད། ད་འདི་ཚོ་ཅི་ཡོང་ན་ངས་ནི་དྲང་གནས་གི་ ད་ཁོ་འདིའི་ནང་ན་ཆེད་རྩོམ་འདིའི་ནང་ན་བོད་པ་གི་གཤག་བཅོས་རིག་པ། ཀླད་པ་གི་གཤག་བཅོས་རིག་པ་དང་གྷི་རི་ཁི་གི་གཤག་བཅོས་རིག་པ་དེ་ཚོ་ཉུང་ཉུང་ཅིག་བསྡུར་གི་ཡོད་རེད། ད་ཅུང་མ་ཐུབ་པ་རེད། ད་ཅུང་མ་ཐུབ་པ་རེད། ད་ཞིབ་འཇུག་ཟེར་གོ་དུས་འདི་དཀའ་ལས་ཁག་པོ་རེད། ད་ཞིབ་འཇུག་ཟེར་ན་སློབ་མ་དེ་འདྲའི་འགའ་ཞིག་བསྐྱངས་ཡོད་རེད། དེ་གཅིག་རེད། ད་ཞིབ་འཇུག་ལ་ཁ་ནས་དེ་འདྲའི་གི་གཉིས་ཀྱི་ཐོག་ནས་གལ་ཆེན་པོ་རེད། དེ་ནས་ད་ངས་ཡང་ཁྱོད་ཚོ་ལ་ཁུ་གོ་སློབ་མ་གི་དེ། སློབ་མ་སྐྱོང་ཚུལ་གི་དེ་སྐོར་ཅིག་བཤད་གོ། སྤྱིར་བཏང་གི་ཁོ་འགན་ཆེན་པོ་རེད། སློབ་མ་ཚོ་ལ་ང་ཚོ་ཧ་གོ་གི་ཡོད་པ། དགེ་རྒན་ཆེན་པོ་དེ་ཚོ་གི་སློབ་མ་དེ་ཚོ་གི་ཅིག་དོ་སྣང་ཅིག་བྱེད་གི་མ་རེད། རྒན་ཡང་ག་ལ་དེ་འདྲ་མ་རེད། རྒན་ཡང་ག་ལ་སློབ་མ་དེ་ཚོ་སློབ་མ་གང་གི་ཡིན་ན་འདྲ། ཆི་ཟེར་ཟེར་ན། སློབ་མ་དེ་ཚོ་ལ་གལ་ཆེ་ནས་དོ་སྣང་བྱས་ནས། ད་སློབ་མ་དེ་ཚོ་ལ་དོ་སྣང་སྤྲད་ནས། སློབ་མ་དེ་ཚོ་ཞིབ་འཇུག་ག་རེ་བྱེད་གི་ཡོད་ཟེར། དེ་ནས་སློབ་མ་དེ་ཚོ་ངོ་སྤྲོད་བྱས་ནས། ང་གཅིག་པོ་ལ་ཁོ་ང་དེ་འདྲའི་ལབ་གི་རེད། ད་བློ་བཟང་ཡོན་ཏན་ཁྱོད་ཁོམ་པ་མེད་ན་ཆོག་ཕལ་ཆེར་ཡོད་ཀྱི་མ་རེད། ད་ང་སློབ་མ་འདི་འདྲའི་འདི་འདྲའི་ཡོད་ཟེར། དཔེར་ན་སློབ་མ་འདི་འདྲའི་འདི་འདྲའི་ཡོད་ཟེར། འདི་ཚོ་ཁྱོད་ལ་ཅིག་གི་ཡིན་ན་ག་འདྲ་དེ་འདྲའི་བྱེད་སྲིད་གི་རེད། ཁྱོད་ཁོ་ལའང་ལན་འཇོག་ཤོག་རེད། དེ་འདྲའི་གི་པ་ཅིག་ག་རེ་ཟེར་ན་ཅིག་སློབ་མ་ལ་བརྩེ་བ་དུང་བ་ཡོད་པ། འགན་ཁུར་ཡོད་པ། འགན་ཁུར་ཡོད་པ། དེ་འདྲའི་གི་ཅིག་ནས་སློབ་མ་མང་པོ་གི་ད་རྒན་ཡང་ག་ལ་གི་སློབ་མ་དེ་ཚོས་ཤེས་གི་རེད། སློབ་མ་མང་པོ་ཅིག་གི། སློབ་མ་མང་པོ་ཟེར་ད་ཕལ་ཆེར་བཞི་ལྔ་ཅིག་ཡོད་ཀྱི་རེད། དེ་ཚོ་ང་ཚོ་འབྲེལ་འདྲིས་བྱུང་། ཕན་ཚུན་ངས་ཁོ་ཚོ་ལ་ཅིག་སློབ་སྟོན་ཟེར་ན་མི་འདྲ། ཁོ་ཚོ་དྲི་ཚིག་དེ་འདྲ་ཡོད་ན་ངས་ཕན་ཚུན་ལན་འདྲ་ཅིག་བསྟན། དེ་འདྲ་བྱས་ནས་ཞིབ་འཇུག་སློབ་མ་གཏོང་ཡ་དེ་འདྲ་བྱུང་ཡོད་རེད། འདིའི་ཐོག་ནས་ག་རེ་མཚོན་གྱི་འདུག་ཟེར་ན། མེ་ཟེར་བ་དེ། ཡང་ག་ཟེར་བ་དེ་མི་ཡུལ་ནང་ནས་མིའི་ཆི་ཟེར་ཁོ་ན་ཅིག་འགན་ཁུར་ཡོད་པ། དངོས་གནས་དྲང་གནས་ཀྱི་ཤ་ཚ་ཡོད་པ་དེ་འདྲའི་མཚོན་གྱི་འདུག་བ། དེ་འདྲའི་སྐོར་ཅིག་དེ་འདྲའི་སྐོར་ཅིག་ངས་དེ་ཡིན་གཅིག་མིན་གཅིག་བཤད་ཚར་སོང་། དེ་ཕྱིར། དེ་ནས་དེ་ཐ་མ་དེ། ཐ་མ་ཟེར་ན་མི་འདྲ། དེ་ནས་ད་རུང་བཤད་ཡ་དེ་ག་རེ་ཅིག་ཡོད་ཟེར་ན། ང་རང་སྒེར་གྱི་ངོ་རེད། ང་རང་སྒེར་གྱི་ངོ་དེ། རྒན་ཡང་ག་ཟེར་བ་འདི་མིའི་དྲང་ཚུགས་ཡོད་པ་རེད། དྲང་མོ་བཤད་ནས་སྐད་ཆ་དྲང་མོ། སྐད་ཆ་དེ་དོན་ལ་གནས་པ། སྐད་ཆ་དེ་ཁོ། སྐད་ཆ་དེ་ཁོ་རང་གི་ནང་དུ་བདེན་པ་རེད། བདེན་པ་མ་རེད་ཟེར་ནས་རང་ཚུགས་ཡོད་པ། དེ་འདྲའི་ཅིག་མི་གཅིག་རེད། ད་གསོ་རིག་གླིང་ག་ཟེར་ནས། ང་ཚོ་གསོ་རིག་གླིང་ག་ཟེར་ནས་དེ་འདྲའི་གི་གླིང་ག་ཅིག་ཡོད་རེད། དེ་ནས་རི་ནད་དེ་བྱུང་གཞི་སྒང་ལ་ད་ཤོག་ཟེར་ནས་སྐད་བཏང་ནས། ཡང་ང་མང་པོ་ང་སྐད་གཏོང་གི་རེད་བ། ང་སོང་ན་ཡང་རྩོད་པ་དེ་འདྲའི་རྒྱག་གི་ཡོད་རེད་བ། ངས་དྲང་མོ་དྲང་མོ་བཤད་ན། ང་རྒན་ཡང་ག་འདྲ་བོ་མ་རེད། སྐད་ཆ་དེ་འཇོན་པོ་དེ་འདྲའི་བཤད་གི་མ་རེད། ངས་ཐད་ཀར་ཐད་ཀར་གི་བཤད་གི་ཡོད་རེད། དེ་ནས་མི་ལ་ཁོང་ཁྲོ་སློང་གི་ཡོད་རེད། ད་གང་ལྟར་ཡིན་ན། ད་ཆི་ཟེར་ད་གསོ་རིག་གླིང་ག་ཟེར་བ་དེ་ལ་འགྲོ་བ་རེད། ང་དེ་ལོ་དེ་གླིང་ག་འདུག་ལ་སོང་ནས། དེ་ངས་ད་ནས་སྐད་ཆ་དྲང་མོ་བཤད་ར་བ། རང་གི་སེམས་ཚོར་དྲང་མོ་དེ་བཤད་ནས། ད་དེ་བཞིན་དུ་ང་ལ་མ་དགའ་མཁན་དེ་འདྲ་ཡོད་རེད། སྐད་ཆ་ཐད་ཀར་གི་བཤད་ན་བོན་པོའི་སྐོར་ལ་ཞིབ་འཇུག་ཡིན། བོན་པོའི་གྲྭ་བ་འགའ་ཞིག་ཚང་མ་ད་དེ་འདྲ་མ་རེད། བོན་པོའི་གྲྭ་བ་འགའ་ཞིག་ཡང་ན་གྲྭ་ལོག་འགའ་ཞིག་བོན་པོ་གི་སྨན་པ་ཡིན་ཟེར་བ་དེ་འདྲ་འགའ་ཞིག་དང་། ཡང་ན་གསེར་རྟ་གི་ཕྱོགས་ནས་རྙིང་མ་ཡིན་ཟེར་བ་དེ་འདྲ་འགའ་ཞིག་ཡང་ན་ཆི་རེད་ཟེར་ན་ད། འདི་འདྲའི་དོལ་རྒྱལ་བསྟེན་མཁན་དེ་འདྲའི་འགའ་ཞིག་གིས་ད་ང་སྐད་ཆ་གོ་མི་གོ། ཧ་ལས་པའི་གོ་མི་གོ། དེ་འདྲ་མང་པོ་བཤད་གི་ཡོད། ད་ག་རེ་བཤད་གི་ཡོད་རེད་ཟེར་ན། འབུམ་རམས་པ་རྫུན་མ་རེད་ཟེར། འབུམ་རམས་པ་རྫུན་མ་རེད་ཟེར། དེ་ནས་ག་རེ་ཟེར་ན། ང་ཧར་ཝརཌ་སློབ་གྲྭ་ན་སྐད་བཏང་ཡོད་པ་མ་རེད་ཟེར། ངས་རྫུན་བཤད་གི་ཡོད་པ་རེད་ཟེར། ངས་སློབ་སྦྱོང་ཡོད་པ་མ་རེད་ཟེར། ད་ཁོ་རང་ཚོ་གིས་དེ་འདྲའི་སྒྲོ་བཏགས་ནས། དེ་འདྲ་ཡིན་གྱི་སྒང་ལ། མི་ཟེར་བ་དེ། མི་ཟེར་བ་དེ་དེ་འདྲ་རེད་ད། ཁོ་རང་གིས་ད་ཁོ་རང་ལ་ཁོ་བོད་ན་བསྡད་ཡོད་ནི་རེད། ཁོ་ཚོ་ཕ་ཡུལ་གི་མི་དེ་འདྲ་གིས་ཁོ་ལ་ང་ལ་དགག་པ་རྒྱག་གི་ཡོད་རེད། ཁོ་ཚོ་ངོ་ཤེས་གི་ནང་ནས་ང་དེ་འདྲའི་དགག་པ་རྒྱག་ཡོད་མ་རེད། ཁོ་རང་གི་ཧུ་ལུ་བཟོ་བོ་ནས་ནི་སྐད་ཆ་དྲང་མོ་བཤད་རེད། འོ་འདི་འདྲ་རེད་ད། བོན་ཕུང་ཚོ་ཟེར་གོ་འདི་འདྲ་རེད། ངས་ངོ་ཤེས་གི་ཡོད་ཟེར། ད་ངས་ངེད་གཉིས་གི་འབྲེལ་བ་དེ་ད་མང་བོ་བཤད་མ་སོང་ད་ཡང་། དེ་འདྲ་ཅིག་རེད། དེ་ང་སྒེར་གྱི་ལ་ཀ་མཚོན་ན་ང་ངེད་གཉིས་དྲང་ནས་བཤད་ན། ཨོ་མི་འདི་དྲང་མོ་རེད་འདུག་ཨ། མི་འདི་བློ་ཁོག་ཆེན་པོ་འདུག་ད། ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་ཐུབ་ཀྱི་འདུག་ད་ཟེར་ནས། ད་ཧ་ལས་པའི་མི་གི་རང་ཚུགས་ཡོད་པ་དེ་འདྲ་ཅིག་རེད། རང་ཚུགས་ཡོད་པ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད། དེ་བརྟེན་ནས་ཀ་མི་གི་ཀུན་སྤྱོད་ལ་ཀ་དེ་ན་སྤྱོད་པ་གཤིས་ཀ་ལ་ཀ་དེ་ནས་ཡང་རང་ཚུགས་ཡོད་པ། ཅིག་གཡོ་སྒྱུ་མེད་པ། སྐད་ཆ་དྲང་མོ་བཤད་ཐུབ་པ། དེ་འདྲའི་ཅིག་ལ་མཐོང་གི་ཡོད་རེད། ངས་དེ་འདྲ་ཅིག་ལ་མཐོང་གི་ཡོད། གཅིག་དེ་རེད། དེ་ནས་གཞན་པ་ཁོ་རང་གི་རིག་གཞུང་གི་ལྟ་ཚུལ་དེ་ཚོ་ཚང་མ་ཡིན་ན་ཁོ་རང་ཁོ་རང་གི་དཔྱད་པ་བཏང་ནས་ཞིབ་འཇུག་བྱས་ནས་སྐད་ཆ་བཤད་གི་འདུག་བ། ཞིབ་འཇུག་བྱས་ནས་དཔྱད་པ་བཏང་ནས་སྐད་ཆ་བཤད་གི་ག་རེ་བཤད་གི་ཡོད་རེད་ཟེར་ན་ངས་ཁྱོད་ཚོ་དཔེ་མཚོན་ཅིག་འཇོག་གོ། འདི་ནས་གི་དེང་སང་གི་ཞང་ཞུང་གི་ཤེས་རིག་ཞིབ་འཇུག་པ་ཡིན་ཟེར་ནས། དེ་འདྲའི་མང་པོ་ཅིག་གི། ད་ང་ཚོ་ད་ཁོ་རང་ཚོ་གི་ཡང་ཁོ་རང་ཁོ་རང་ག་ར་ག་ག་དེ་ཡིན་ན། ད་སྔོན་ཆད་ཀྱི་ལོ་རྒྱུས་དང་ལྡོག་འགལ་ཅིག་བྱས་ནས་ད་རྒན་ཡང་དགའ་ལགས་ཀྱིས་ལྟ་བ་དེ་འདྲའི་གཏོང་གི་ཡོད་རེད་པ། དེ་ཐོག་རྙིང་མ་ཡོན་ཏན་མགོན་པོ་ཅིག་ཕལ་ཆེར་བྱུང་ཁོག་རེད། ཕལ་ཆེར་རྒྱུད་བཞི་དེ་སྔོན་དུ་ཅི་ཟེར་གོ་ནི་རེད་ན། རྒྱུད་བཞི་གསར་མ་དེ་ཡེ་ཐོག་གསར་མ་གི་ཕལ་ཆེར་བརྩམས་པ་རེད། རྙིང་མ་ཡོན་ཏན་མགོན་པོ་ཟེར་བ་དེ་རྗེས་མ་བཅོས་པ་ཞིག་རེད། ལྟ་བ་དེ་འདྲའི་བཅོས་རྒྱུ་གང་ན། ད་ཁོ་ལྟ་བ་གསར་བ་དེ་འདྲའི་བཏོན་པ་ཡིན་ཙང་ཡང་བོན་པོ་ལ་ཞང་ཞུང་ཤེས་རིག་ལ་ཞིབ་འཇུག་བྱེད་མཁན་ཡིན་ཟེར་བ་དེ་ཚོ་འགའ་ཤས་ཀྱིས་མང་པོ་ཞིག་གིས་ཁོ་ལ་ད་རོགས་པ་ཁོ་འདྲ་ཅིག་གི་ད་ག་ཟེར་ཁོ་རེད་ཁ་ཡག་ངོ་དགའ་འདྲ་བྱེད་ཁ་བྱས་ནས། ཡིག་ཆ་དེ་འདྲའི་མང་པོ་བསྐུར་རེད། ད་ང་ཚོ་ཞང་ཞུང་གི་ཡོང་རྒྱུ་རེད། ང་ཚོ་བོད་ཀྱི་སྨན་འདི་ཞང་ཞུང་ནས་ཡོང་རྒྱུ་རེད། ང་ཚོ་རྒྱུད་བཞི་ཟེར་གོ་ནི་བོན་བཞི་ནས་ཡོང་རྒྱུ་རེད་ཟེར་ནས། ཡང་དེ་འདྲའི་གི་ལྟ་བ་དེ་འདྲའི་མང་པོ་ཅིག་བཏོན་ནས་དེ་མོ་གི་བགྲོ་གླེང་དེ་བྱུང་རྒྱུ་གང་ལ་ཡང་ཁོ་གསལ་བོ་དག་པོ་བཤད་ཡོད་རེད། སྒེར་གྱི་ནས་དེ་ང་མང་པོ་བཤད་ང་ཚོ་བཤད་ཡོད་རེད། དེ་སྤྱི་ཚོགས་དྲ་ལམ་ལ་དེ་ཚོའི་ཐོག་ནས་དྲ་རྒྱ་གི་ཐོག་ནས་ཚན་རིག་ལམ་ཁ་རེད་མ་རེད་གསོ་རིག་ལམ་ཁ་རེད་དེ་ཚོའི་ཐོག་ནས་དེ་ཁུངས་ལུང་མི་འདུག་ངས་བལྟས་པ་ཡིན། བོན་བཞི་དེ་རྒྱུད་བཞི་བྱུང་བ་ཟེར་ཁུངས་ལུང་གཅིག་ར་མི་འདུག་ཁྱོད་རང་ཚོ་གི་ཁྱད་མཚར་དེ་འདྲས་བྱས་ནས་ལོ་རྒྱུས་རྫུན་མ་ཟེར་ཡ་དེ་འདྲས་དཔེ་ཡག་པོ་མ་རེད་ད། ཁོ་དེ་འདྲས་བཤད་ཀྱི་ཡོད་རེད། དྲང་ཚིག་རེད་འདུག་དྲང་མོ་རེད་འདུག་ཐོག་ལ་བསྟོད་པ་རྒྱུ་རེད་ད་ཞེ་པོ་ཅིག་པ་སྐད་ཆ་ཡ་དེ་འདྲས་རེད། དེ་ནས་ཡང་ཁ་ཆེ་ང་ཚོ་བོད་པ་འདི་ཚོ་ཚང་མ་ཁྱད་མཚར་བོ་ཡོད་ར། གསེར་རྟ་གི་ཕྱོགས་ནས་དེ་འདྲའི་མི་མང་པོ་ཅིག་གི་ད་རྒན་ཡང་དགའ་ལ་འབུམ་རམས་པ་ཆེན་པོ་རེད། མི་མང་པོ་གི་ག་ལེ་ག་ལེ་ད་མི་མང་པོ་གི་མཐོང་ཆེན་པོ་སྤྲད་གི་ཡོད་རེད། ད་མཐོང་ཆེན་པོ་སྤྲད་ཀྱི་སྒང་ལ་ག་རེ་རེད་ཟེར་ན་ད་བང་མཛོད་ལ་དགག་པ་རྒྱག་གི་རེད། ད་ཕྱི་ལོ་རྒྱུས་ཡག་པོ་ཡོད་རེད། ད་ཡང་དེ་ལྟོས་རེད་དེ་འདྲ་བྱེད་གི་འདུག་ཁོ་དེ་མ་རེད། ཁོ་དྲང་ཚིག་གོ་ནས་ཨོ་དེ་ཡག་པོ་མཐོང་མ་སོང་ཟེར། ད་ཆོས་ཟེར་གོ་ནོ་འདི་ང་ཚོ་ཆོས་འདི་གལ་ཆེན་པོ་ཡིན་པ། ཆོས་འདི་གལ་ཆེན་པོ་རེད་ཟེར་གི་ཡོད་རེད། བོད་ཀྱི་རིག་གཞུང་འདི་གལ་ཆེན་པོ་རེད་ཟེར་ནས། སྐད་ཆ་རིག་གཞུང་ཆོས་གལ་ཆེན་པོ་རེད་ཟེར་ནས། དེ་ཞིག་བཤད་གི་ཡོད་རེད། ཡིན་ན་ཡང་ད་ཁོ་ག་རེ་བཤད་གོ་ན་ཆོས་པ་རྣམ་དག་ཅིག་ནས་འདུག་དགོས་འདུག་ཟེར། ཆོས་པ་ཟེར་ན་ཆོས་པ་རྣམ་དག་ཅིག་རེད། སློབ་སྦྱོང་བྱེད་དགོས་ནས་དེ་མ་གཏོགས་ད་དེ་བཞིན་དུ་ལས་འགུལ་རྣམ་པ་སྣ་ཚོགས་སྤེལ་ནས་མི་མང་ལ་གནོད་པ་བཟོ་ཡ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར། དེ་ནས་ངེད་གཉིས་ཀྱི་སྐད་ཆ་ཚོ་བྱེད་ཀྱི་གོང་ལ་ཚུར་ལོ་བྱེད་ཀྱི་དེ་ཚོ་སྐོར་ལ་སྐད་ཆ་བཤད་ཀྱི་གོང་ལ་ཁོ་ང་དེ་འདྲའི་བཤད་མྱོང་ཡོད་རེད། ངས་སུ་དྲི་མྱོང་འདྲ་ཡོད། ང་གཅིག་པོ་མ་རེད། ཁོ་གཞན་པ་ཐོག་ནས་བཤད་ཀྱི་ཡོད་རེད། ཚུལ་ཁྲིམས་བློ་གྲོས་དེ་ཆབ་སྲིད་པ་རེད། ཆབ་སྲིད་ལས་ཀ་བྱེད་མཁན་ཅིག་རེད། ད་ཁོ་རྩེད་མོ་རྩེ་རྩེ་ནས་ཁུ་དཔུང་ཞིག་ལ་བཞག་པ་དང་གན་རྩེ་གཅིག་གི་ཁུ་དཔུང་ལ་བཞག་བཏང་ན་འགྲིག་གི་འདུག་ཟེར། ང་ཚོ་དྲུག་གྲངས་ཟེར་བ་ད་དྲུག་གྲངས་ཟེར་བ་དེ་ཚོ་ལ་བཞག་ན་ཡག་པོ་རེད་ཟེར། རྩེད་མོ་དེ་འདྲའི་རྩེ་ནས་དེ་འདྲའི་བཤད་ཀྱི་ཡོད། ད་མི་འདི་གྲུབ་མཐའ་གི་ཕྱོགས་རིས་ཟེར་ཡ། ང་ཚོ་གྲུབ་མཐའ་གི་ཕྱོགས་རིས་ཟེར་ཁྱད་མཚར་བོ་དེ་འདྲའི་ཡོད། ཆོས་ཀྱི་ཆོལ་ཁ་གི་ཕྱོགས་རིས་ཟེར་ཁྱད་མཚར་བོ་དེ་འདྲའི་སེམས་པ་གི་སྟེང་ན་ཡོད་མ་རེད། དེ་ནས་དྲང་བདེན་གང་ལ་ཡོད་པ། ལས་རྒྱུ་འབྲས་གང་དང་མཐུན་པ་སྐད་ཆ་བཤད་ཐུབ་ཀྱི་འདུག་དྲང་མོ་བཤད་ཀྱི་འདུག་བཤད་ཐུབ་ཀྱི་འདུག་དེ་འདྲ་ཞིག་རེད། དེ་ནས་ད་ཁོ་སྐད་ཆ་དེ་ཚོ་དེ་འདྲའི་བྱུང་གི་ཡོད་རེད། དེ་ནས་ད་ངས་ཁྱེད་ཚོ་ལ་ཡང་ང་དང་ལྟ་བ་མི་མཐུན་པ་དེ་འདྲ་ཞིག་འགའ་ཤས་ཀྱི་ཐོག་དང་པོ་ང་གཉིས་སྐད་ཆ་འགའ་ཤས་ཀྱི་བྱུང་ཡོད་རེད། ལྟ་བ་མ་མཐུན་པ་དེ་ག་རེ་ཟེར་ན། ཁོ་རང་གིས་རྒྱ་གར་འཕགས་པའི་ཡུལ་ད་གསོ་རིག་ལམ་ཁ་སྦྱང་ཡ་དང་དེ་ཚོའི་སྐོར་ལ་དགག་པ་འུ་ཚོ་རྒྱག་གི་ཡོད་རེད། དེ་དངོས་གནས་དྲང་གནས་བོད་པ་ལ་ཤ་ཚ་བའི་སྐད་ཆ་རེད། བོད་པ་ལ་ཤ་ཚ་བའི་སྐད་ཆ་རེད། བོད་པ་ཚོ་བསམ་བློ་གཏོང་ཡ་སྐད་ཆ་རེད། ད་ཡིན་ན་ཡང་ད་ངས་ཁོ་ལ་སྐད་ཆ་དྲིས་མྱོང་ཡོད། ད་ང་ཚོ་དེ་རྒན་ལགས་མཁས་པ་ཆེན་པོ་རེད་ཟེར་ངས་ཁོ་ལ་དེ་ཞུས་མྱོང་ཡོད་རེད། རྒན་ལགས་མཁས་པ་ཆེན་པོ་རེད། ང་ཚོ་མཁས་པ་འདི་ཚོ་ཚང་མ་ཆབ་སྲིད་ཀྱི་སྐད་ཆ་དེ་ཚོ་ནི་མ་ཤེས་ན་ཡག་པོ་འདུག་ཟེར། དེ་ཆབ་སྲིད་ཀྱི་སྐད་ཆ་རེད། བདག་དབང་ཟེར་བ་དང་དེ་ཚོ་ཚང་མ་ཆབ་སྲིད་དང་འབྲེལ་བ་སྐད་ཆ་རེད། དེ་བཤད་དགོས་ཡ་ཞེས་རྒན་ལགས་ཀྱི་སྙན་གྲགས་ལ་དེ་ཚོ་ཨེ་ཡོད་ནོ་གི་ཨེ་ཡོད་ན། ཕལ་ཆེར་དེ་འདྲ་བཤད་ན་མ་བཤད་ན་ཡག་པོ་འདུག་ཁོ་ཁས་ལེན་བྱེད་ཀྱི་འདུག་དེ་འདྲ་ཟེར་གྱི་འདུག་ད་ཡིན་ན་ཡང་ཁོ་ལ་བཤད་དགོས་པ་བྱུང་སོང་། ད་བཤད་དགོས་པ་བྱུང་དེ་ལ་བརྟེན་ཏེ། ཁོས་སྐད་ཆ་དེ་བཤད་པ་ལ་བརྟེན་ཏེ། ད་ཁོ་ཡ་མ་ལ་སོང་ནས་སྐད་ཆ་བཤད་དགོས་པ་བྱུང་ཐུབ་པ། སློབ་མ་མང་པོ་འགའ་ཤས་ཀྱིས་ཡང་བྱུང་ཐུབ་པ། སྤྱི་ཚོགས་ཐོག་ལ་སྐད་ཆ་བཤད་ཆོག་པ་དེ་འདྲ་བྱུང་ཡོད་པ་རེད། ངའི་བདག་དབང་ཟེར་བ་དེ་ང་ཆབ་སྲིད་པ་མ་རེད་པ། ང་ཡོང་ཡ་གཅིག་ར་ཡོད་པ་མ་རེད་པ། བོད་ཀྱི་གསོ་རིག་གི་བསྟན་པ་འདི། གསོ་རིག་གི་བསྟན་པ་འདི་རྒྱུན་འཛིན་གང་གིས་བྱས་ན་ཁྱབ་པ་གཅིག་ཡོད་མ་རེད། བདག་དབང་མ་དབང་ཟེར་གོ་ནོ་འདི། བདག་དབང་ཟེར་ནས་མིང་གཅིག་བཏགས་ནས་ཡོང་རྒྱུ་ཅང་ལ་ཡོད་མ་རེད། གཙོ་བོ་སློབ་གཉེར་གྱིས་རྒྱུན་འཛིན་གྱིས་བོད་ཡིག་གི་སྟེང་ནས་སློབ་ཁྲིད་བྱས། དེ་ནི་ང་ཚོའི་དམིགས་མཐར་ཐུག་གི་དམིགས་དེ་རེད་ད་ཟེར་ནས་གསལ་ཏོག་བཟོས་ཡོད། དེ་ང་རང་ཡིན་གྱི་ན་ཁོ་རང་ལ་ད་གྲོགས་པོ་ངོས་ནས། ང་གཉིས་གྲོགས་པོ་ཆགས་ནས་སྐད་ཆ་སྨན་གྱི་དེ་འདྲ་བཤད་ཀྱི་སྒང་ལ་ད་ངས་ཁོ་ལ་དེ་བཤད་མྱོང་ཡོད། དེ་མིན་ད་ངས་དེ་འདྲ་བཤད་གི་མ་རེད་བ། རྒན་ལགས་ག་རེ་བཤད་མྱོང་མེད། བཤད་ཐུབ་ཀི་ར་མ་རེད། ད་རྗེས་མ་ངས་དེ་བཤད་སྦྱོང་རྒྱུ་ལ་ད་ཁོ་སྐད་ཆ་འདི་བཤད་དེ་བརྗེད་ཡོང་། དེ་སྒྲ་དང་བཅས་པ་འདི་ནང་ན་ཡོད་པ་རེད། སྒྲ་དང་བཅས་པ་ཡོད་རེད། སྐད་ཆ་ཡི་གེ་དང་བཅས་པ་ཡོད་རེད། འོ་ད་དེ་འདྲ་རེད། ད་རྒན་ལགས་ཟེར་བ་འདི། ད་ངས་ནས་དྲང་ནས་བཤད་ན་མི་ང་ཚོ་བོད་པ་གི་ནང་ན་སྐྱོན་ཆ་དེ་ག་རེ་ཡོད་རེད་ཟེར་ན། ནོར་བུ་རང་ལ་ཡོད་ཀྱི་ནོར་བུ་ནོར་ཉན་མ་ཤེས་ཟེར། ཀུན་ན་ནོར་བུ་མི་ལ་ཤོར་གྱི་གླང་ཉོག་ལྟོ་ལ་ཚང་བྱུང་ཟེར། ད་དེ་རེད། རྒན་ཡོངས་དགའ་ལགས་མི་ཚེ་ད་གཅིག་གི་ཕལ་ཆེར་66་ལོ་སྐྱེས་པ་རེད། རྒན་ཡོངས་དགའ་ལགས་གི་དངོས་གནས་དྲང་ནས་གི་མི་རིགས་ལ་བྱས་རྗེས་བཞག་ཡ་དེ་ལོ་10་ལྷག་སྔོན་རེད། ད་ང་ཚོ་ག་རེ་ག་ལེ་ག་རེ་ཤེས་གི་རེད་ཟེར་ན། ལོ་འདིའི་རིང་ལ་མ་གཏོགས་ཤེས་གི་ཡོད་མ་རེད། ལོ་30་ཞིག་གི་སྔོན་དེ་ལ་མ་གཏོགས་ང་ཚོ་བོད་པ་བོད་ཤེས་གི་ཡོད་མ་རེད། ད་གྱོང་གུན་རེད། མི་རིགས་ཀྱི་གྱོང་གུན་རེད། བོད་མི་རིགས་ཀྱི་གྱོང་གུན་རེད། དེ་ཅི་རེད། དེ་ཕྱིར་དེ་ལྟར་གཞན་པ་མོ་ཁོ་རང་གི་ངས་དེ་གལ་ཆེན་པོ་དེ་ག་རེ་མཐོང་གོ་འདུག་ད་ང་ཚོ་བོད་མི་རིགས་ཟེར་བ་དེ་ག་རེ་རེད་ཟེར་ན། དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ། ཕྱི་ནང་གཉིས་ནས་དཀའ་ངལ་མང་པོ་ཅིག་ལྷག་པར་དུ་སེམས་ཁམས་ཀྱི་སྟེང་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ། ལྷག་པར་དུ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་རྒྱུན་འཛིན་དང་གསར་གཏོད་བར་གྱི་འགལ་བ་དེ་སེལ་མ་ཐུབ་པ། ད་སྔོན་ཆད་ནི་དེ་ཞོ་གསར་པ་རྙིང་པ་གཏོད་དགོས་རེད་ཟེར་བ་འདྲ་བོ་ཅིག་ཡང་ན་རྙིང་པ་རྒྱུན་འཛིན་གཅིག་པོ་བྱེད་དགོས་རེད་ཟེར། ཡང་མིན་ན་ངས་བཤད་གོ་ནོ་བླ་མ་གིས་བཤད་ནི་དེ་དང་ངོ་མ་ཡིན་ཟེར་བ་འདྲ། ངས་བཤད་གོ་ནོ་དགོན་པ་དེ་གི་ཆོས་བརྒྱུད་དེ་ཚང་མ་ཡག་པོ་ཡིན་ཟེར་བ། དེ་བཏང་སྙོམས་དེ་མེད་པ་ཆགས་ནས། ད་ཁོ་རང་ལ་དཀའ་ངལ་དེ་བྱུང་གི་ཡོད་རེད་པ། ད་དཀའ་ངལ་གཅིག་དེ་རེད། དཀའ་ངལ་གཉིས་པ་དེ་ཅི་རེད། ང་ཚོ་བོད་པ་གི་ནང་ལ་སྐད་ཆ་བཤད་ས་མེད་པ། སྐད་ཆ་བཤད་ན་ལམ་སང་གི་རང་དང་ལྟ་བ་མ་མཐུན་པ་ཅིག་བྱུང་ན་ལམ་སང་མགོ་མར་མནན་ནས་ཅག་ཅག་བྱེད་ཡ། མི་མཐོང་ཆུང་བྱེད་ཡ། ཟུར་ཟ་བྱེད་ཡ། མགོ་མནན་ཡ། རྩ་བ་ཉིད་ནས་ཡག་པོ་མ་རེད། དེ་འདྲའི་བྱུང་ཡོད་རེད། དེ་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་དེ་འདྲའི་བྱུང་ཡོད་རེད་ད། ང་ཚོ་ལོ་རྒྱུས་ཀྱི་སྟེང་ནས་དེ་འདྲའི། ལྔ་པ་ཆེན་པོ་ལ་ག་འདྲའི་མང་པོ་ལབ་འདུག་ཡ། དེ་ནས་མར་ཡོང་ན་ཆི་ཁོ་འདི་ན་དཔའ་རིས་ཨ་ཁུ་དཔའ་རིས་བློ་གྲོས་ཚང་ལ། དཔའ་རིས་རབ་གསལ་ཚང་ལ་ག་འདྲའི་ལབ་འདུག་མ་གི་ཤེས་རེད། དགེ་འདུན་ཆོས་འཕེལ་ལ་ག་རེ་ལབ་གི་འདུག་དེ་ནས་ག་རེ་རེད་ཟེར་ན། རྒན་ཡོངས་དགའ་ལ་ར་དེ་འདྲའི་བྱུང་ཡོད་རེད། ད་ལོ་ཆུང་ཆུང་དེ་ཚོ་ལ་རེ་བ་ཆེན་པོ་ཡོད་རེད། གྲྭ་བ་གི་ནང་ནས་ར་ལོ་ཆུང་ཆུང་། དེ་ནས་སློབ་མ་གི་ནང་ནས་ལོ་ཆུང་ཆུང་བསམ་བློ་ཐག་རིང་པོ་གཏོང་ཤེས་མཁན། ད་རྒན་ཡོངས་དགའ་ལ་ལྟ་བུ་དེ་འདྲའི་འགའ་ཞིག་བྱུང་གི་ཡོད་རེད་བ། དེ་འདྲའི་ཡོད་རེད་བ། ད་དེ་ཚོ་ང་ཚོ་བསམ་བློ་གཏོང་དགོས་འདུག་བསམ་བློ་ཞེ་ཐག་རིང་པོ་གཏོང་དགོས་འདུག་བྱས་རྗེས་དེ་མཇུག་རྫོགས་ཚར་བ་རེད། སྔོན་གྱི་བྱས་རྗེས་དེ་མཇུག་རྫོགས་ཚར་འགྲོ་རེད། འཇིག་རྟེན་གྱི་འགྱུར་བ་འགྲོ་དགོས་པ་རེད། ང་ཚོས་འགྱུར་བ་གི་སྟེང་ནས་གནད་དོན་ངོ་མ་གི་སྟེང་ནས་བསམ་བློ་ག་རེ་གཏོང་བྱེད་འདུག་ད་ང་ཚོས་རྒན་ཡོངས་དགའ་ཡོད་ཀྱི་སྒང་ལ་ག་རེ་ཆགས་སོང་། དཀའ་ངལ་མང་པོ་ག་རེ་འཕྲད་སོང་། འཕྲད་ཡོད་རེད། ཁྱོད་རང་ཚོ་གི་གཅིག་བྱས་ན་ད་འདི་ནང་ནས་གཅིག་བྱས་ན་གཏོང་ཡོང་གི་རེད། ང་ལ་བཤད་ནོ། ང་ལ་བཤད་ནོ། ང་ལ་བཤད་ནོ་གི་སྐད་ཆ་གཅིག་སྒྲ་ཐག་བརྙན་ཐག་གཅིག་ཡོད་རེད། ང་ལ་བཤད་ནོ་བརྙན་ཐག་དེ་ཉོན་དང་། ངའི་སྐོར་བཤད་གི་ཡོད་མ་རེད་ད། ངའི་སྐོར་བཤད་གི་ཡོད་མ་རེད། ཁོ་རང་གི་མི་ཚེ་དཀའ་ངལ་དེ་བཤད་གི་འདུག་ཨ། ཁོ་རང་གི་མི་ཚེ་དཀའ་ངལ་དེ་བཤད་གི་འདུག་ཨ། ང་ར་དེ་འདྲའི་བྱུང་སོང་། ང་འདི་འདྲའི་འདུག་ད་ཁོ་སེམས་ཀྱི་སྟེང་ནས་ཅིག་ག་རེ་རེད་ཟེར་ན། ད་ང་ལ་ཅིག་བྱུང་དེ་ཡང་བོང་བློ་བཟང་ཡོན་ཏན་ལ་ར་བྱེད་གི་འདུག་ད་ཟེར་ནས། ཁོ་བསམ་བློ་དེ་འདྲའི་ཅིག་ཁུར་ནས་ད་ག་རེ་བཤད་ཤོག་དེ་འདྲའི་རེད་འདུག་ཨ། མ་རེད་པས། ཁྱོད་ཚོ་ཉོན་དང་། ཁྱོད་ཚོ་ང་ལ་བཤད་ནོ་སྐད་ཆ་དེ་ང་ལ་བཤད་གི་ཡོད་མ་རེད། ང་ལ་ཅིག་ཡོད་མ་རེད། ཁོ་ཧ་གོ་གི་རེད། ཁྱོད་རང་ཕྱི་རྒྱལ་ན་ཡོད་རེད། ཁྱོད་ཡོད་མ་རེད། ཁྱོད་གཅིག་ར་ཡོད་མ་རེད། ག་རེ་བཤད་ན་བཤད། དོ་སྣང་གཅིག་ར་བྱེད་དགོས་མ་རེད། ད་ཡིན་ན་ཡང་ང་ཚོ་ལོ་ཆུང་ཆུང་དེ་ཚོ་བུ་གུ་ཆུང་ཆུང་དེ་ཚོ་ཡར་ཡོང་རྒྱུའི་སྒང་ལ། སྐད་ཆ་མ་མཐུན་པ་དེ་འདྲ། གནས་ལུགས་ཡོད་པའི་སྐད་ཆ་དེ་འདྲ་བཤད་ན་སྐད་ཆ་ཉན་དགོས་འདུག་ཟེར། ཁས་ལེན་དང་མི་ལེན་དེ་ རང་ལ་ཐུག་བསྡད་ཤག་ལམ་སང་སྐད་རྫུན་མ་རེད་ཡ། གཅིག་རེད་ཡ། སློབ་སྦྱོང་མེད་ནོ་དེ་ཚོ་ཁྲི་ཐོག་བཞག་གི་སྟེ། སློབ་སྦྱོང་ཡོད་ནོ་དེ་ཚོ་ལ་ཅིག་སྐྱོན་ཆེ་བ་མྱི་ཚོགས་འདི་མི་ཚོགས་འདི་སྐྱོན་བཞག་གི་ཞིག་ད་ཡག་པོ་མ་རེད་ཟེར་ནས། ཁྱོད་ཚོས་ང་བཤད་ནོ་སྐད་ཆ་དེ་ཅིག་བཤད་ན་འདི་གི་སྒྲ་ཐག་འདི་གི་ནང་བཏང་ཡོང་གི་རེད། ཁྱོད་ཚོས་ཉོན་དང་། ང་བཤད་གི་ཡོད་མ་རེད། ཁོ་རང་གི་ལོ་རྒྱུས། ཁོ་རང་ལ་སྤྲད་ནོ་དཀའ་ངལ། ང་དཀའ་ངལ་འདི་འདྲ་བྱུང་སོང་ད། སྐད་ཆ་བཤད་གི་འཇུག་གི་མི་འདུག་རྫུན་མ་རེད་ཟེར་གི་འདུག་འདི་འདྲ་རེད་ཟེར། ཁོ་ལ་བྱུང་ནོ་དཀའ་ངལ་དེ་བཤད་གི་འདུག་ཨོ་ད་དེ་འདྲས་ཅིག་རེད། ཨོ་ཙི་ད་གི་ད་རྒན་ཡང་ག་ལ། ད་ང་ཚོ་བསམ་བློ་ཞིག་བསམ་བློ་ཐོག་རིང་པོ་གཏོང་བ། རྒན་ཡང་ག་ལ་གི་སློབ་སྦྱོང་། མི་ཚེ་གི་སློབ་སྦྱོང་། འདི་ཁོ་ག་ལེ་བྱེད་རྒྱུ་རེད། ཁོ་ན་ས་ཆུང་ཆུང་འབྲོག་པ་དེ་འདྲས་ཅིག་དེ་འདྲས་ཅིག་སློབ་སྦྱོང་དེ་འདྲས་བྱས་ནས། དེ་ནས་འཛམ་གླིང་གི་སློབ་གྲྭ་ཆེན་པོ་གལ་ཆེན་པོ་ལ་ཅིག་ཐོན་ནས། དེ་ནས་གཞན་པ་གི་དོ་སྣང་ག་རེ་བྱེད་གི་འདུག་ང་ཚོ་ཤེས་གི་ཡོད་མ་རེད་བ། མི་ཤེས་ནི་ལ་ཀ་མཐོང་ཆུང་བྱས་ཟ་བྱས། དེ་འདྲས་བསྡད་འདུག་བ། དེ་ཚོ་དཔེ་ཅིག་སེམས་སྐྱོ་དགོས་པ་དེ་འདྲས་ཅིག་རེད། ད་གང་ལྟར། ད་དེང་སང་དེ་རིང་ཁ་སང་དེ་རིང་བོད་ཕྱི་ནང་གཉིས་ཀ་ལ། ད་ཕྱི་ནང་ཟེར་ན་ཧང་གི་དེ་འདྲས་ཡོང་གི་ཡོད་མེད་ཧ་གོ་གི་མེད། ད་ཡང་ད་བོད་ནང་ནས་ཆུང་ཕྱོགས་པ་དེ་ཚོ་གི་དཔེ་སེམས་འགུལ་དྲག་པོའི་སྒོ་ནས། ཚོར་བ་ཆེན་པོའི་སྒོ་ནས་རྒན་ཡང་ག་ལ་ད་མ་འགྲིག་ད་ཨ་ཁ་ཟེར་ནས་ཅིག་ད་འཐད་དང་མི་འཐད་འདི་ཚང་མ་གི་རིན་ཐང་དེ་ཧ་གོ་ནས་དེ་བྱེད་གི་འདུག་བ། དཔེ་ཡག་པོ་རེད། དཔེ་ཡག་པོ་རེད། དེ་ནས་བདག་དབང་གི་སྐོར་གྱི་དེ་སྐད་ཆ་དེ་ཁྱོད་རང་ཚོ་ངས་བཤད་དགོས་པ་དེ་ཅི་ཟེར་ན། བདག་དབང་སྐོར་དེ་ཁོ་རང་གི་སྐད་ཆ་བཤད་བཅུག་གི་རེད། དམིགས་ཡུལ་དེ་མ་རེད། དེ་ངས་ཞིབ་གསལ་བོ་ཅིག་བཟོ་བསམ་གྱི་འདུག་ད་དེ་མ་གཏོགས་ང་ཅག་དམིགས་བསལ་གྱི་ད་སྒེར་གྱི་ཅིག་ཡང་གནས་ཚུལ་མང་པོ་མང་པོ་ཅིག་ཡོད་རེད། ད་དེ་ངས་བཤད་བསམ་གྱི་ར་མི་འདུག་བཤད་ཡི་རྒྱུ་མཚན་ཆེན་པོ་ར་མི་འདུག་དེ་ནས་ད་ཁོ་རང་གི་སློབ་མ། དེ་ནས་དངོས་གནས་དྲང་གནས་ཀྱི་ཁོ་ལ་སློབ་སྦྱོང་དཔེ་མཚོན་བཞག་ནས་སློབ་སྦྱོང་བྱས་ཡ་དེ་འདྲས་ཡོང་གི་ཡོད་རེད། ད་ཁོ་རང་ལ་སྤྲད་ནོ་དཀའ་ངལ་དེ་ཁྱོད་རང་ཚོ་གི་བསམ་བློ་ཐོངས་ཨ། ཁྱོད་རང་ཚོ་གི་བསམ་བློ་ཐོངས་ཨ། ལོ་རྒྱུས་དང་ལས་རྒྱུ་འབྲས་དང་དྲང་བདེན་གྱི་ཁྱོད་རང་ཚོ་གཏོང་དགོས་མ་རེད། ཁྱོད་རང་ཚོ་གི་བྱས་རྗེས་དེ། ཁྱོད་རང་ཚོ་གི་ག་རེ་བྱས་ཡོད། ང་ཚོ་ཤེས་གི་རེད། མ་ཤེས་མ་རེད། མིག་གིས་བལྟས་བསྡད་ཡོད། ད་དེ་ཡིན་ད། ད་དེ་མ་གཏོགས་ད་ངས་ཡར་བཤད་མར་བཤད། ད་མང་བོ་ཅིག་ཚོར་བ་ཆེན་པོའི་སྒོ་ནས་འདི་ནས་བཤད་དགོས་པ་བྱུང་བ་འདི། ད་ང་རང་གི་གྲོགས་པོ་བཟང་པོ། སེམས་ངེས་ངེས་དྲང་ནས་ཁ་ཞེ་གཉིས་མེད་གྲོགས་པོ། དེ་འདྲ་ཡིན། དེ་ནས་དཔེ་ཁོ་དེ་བ་ལ་དཔེ་སེམས་པ་སྐྱོ་སོང་། ང་ཚོ་བོད་མི་རིགས་ཀྱི་གྱོང་གུན་རེད་ཟེར་གི་འདུག་ད་ནོར་བུ་རང་ལ་ཡོད་ཀྱི་ནོར་བུ་ནོར་ཉན་མ་ཤེས་ཟེར་གོ་ནོ་དེ་ང་ཚོ་འདི་འདྲས་རེད། ཤེས་གི་མ་རེད། ད་ང་ཚོ་ཤེས་གི་ཡོད་རེད། ད་ང་ཚོ་མ་འོངས་པ་ལ་ག་རེ་བྱེད་དགོས་རེད་ན། ཁོ་རང་གི་བྲིས་ཡོད་པ། ཁོ་རང་གི་བྱས་ཡོད་པ། དེ་ཚོ་ལ་མི་ཚོ་དེ་བོད་མི་རིགས་ཟེར་བ་དེ། བོད་མི་རིགས་ཟེར་བ་དང་བོད་ཀྱི་རིག་གཞུང་ཟེར་བ་འདི་ལ་བསམ་བློ་གཏོང་དགོས་རེད་མ་གཏོགས། ངའི་བླ་མ་གི་ཅིག་བཤད་ད་ང་ས་གནས་ཅིག་གི་དེ་མོ་དེ་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་ལ་བསམ་བློ་གཏོང་། མིག་རྒྱང་རིང་པོ་བྱས། དཔེ་མཚོན་བཞག་དཔེ་མཚོན་ལ་བལྟས། དེ་ནས་ཁོ་རང་ཚོ་ཁོ་རང་གི་དྲི་བ་དང་བཤད་པ་དེ་ཚོ་ལ་ཉན། དེ་ནས་ད་བསམ་བློ་གཏོང་དགོས་པ་རེད། དེ་ཟེར་མ་གཏོགས་ད་ང་བཤད་ཡ་ཅང་མི་འདུག་དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས།